ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་གཙོ་ཕྱི་ལོ་2024ལོའི་སྤྱི་ཟླ་7པའི་ཚེས་གཙོ་ཚེས་30ཉིན་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་665དེ་ཅིག་གསན་ནས། འོ་དེ་ཕྱི་ད་ལྟའི་ཆར་ཕེ་དང་གཙོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་གང་གཙོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཕེ་དང་གཙོ་དམག་ས་གི་ནང་ད་གང་ད་ཡུཀ་རེན་གྱི་དམག་མི་ལ་གང་ད་ཕེ་ད་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་ཀྱི་ཡོད་ཟེར་ར། ཡང་མ་གང་ད་ད་དེ་ད་ཡུཀ་རེན་གྱི་དམག་མི་ལ་གང་ད་ཕེ་ནང་ད་གང་ད་ཕམ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་རག་གི་ཡོད། དེ་གང་ད་ཕེ་གནས་ཚུལ་མང་པོ་ཞེ་པོ་ཞིག་ད་ཅིག་ཐོན་བསྡད་ཡོད། ད་དེ་ཡང་ད་ང་ཚོ་དམག་ས་ལ་ཡ་གི་ཤུགས་ལ་ད་ང་ཚོ་ག་ཚད་དེ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཡང་ད་ཧར་ཀིབ་ཕྱོགས་ལ་ཡོད་ད་གང་ད་དམག་ས་གི་གནས་སྟངས་དེ་དང་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ད་ཡུཀ་རེན་ཤར་ནང་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ཀི་ནང་ལ་ཡོད་གང་ད་ཕེ་ད་དམག་ས་གི་གནས་སྟངས་དང་ད་ཕེ་དམག་ས་གང་ད་ད་ཅིག་འགྱུར་བ་བྱེད་རོགས་འོ་དེ་གང་ད་ད་ད་ལྟ་དེ་ལ་གང་ད་ཞེ་པོ་ཞིག་ད་ཅིག་ཛ་དྲག་པོ་བྱས་སོང་ར། ཡང་མ་ནི་ཞེ་པོ་ཞིག་ད་ཅིག་ཉེན་ཁ་ཞིག་གང་ལ་ཡོད་ཡོད་དེ་གང་ད་ཕེ་གནས་ཚུལ་ཞིག་གང་ད་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་ད་ལྟ་གི་དུས་ཚོད་ལ་ཕེ་ང་ཚོ་ག་ཚད་དེ་ད་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་ཡང་མིན་ད་ཌོ་ནེ་སི་ཀི་ད་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་ས་ཁུལ་སུ་ལ་ཡང་མིན་དེར་ཡུཀ་རེན་གྱི་ད་ང་ཚོ་གྲོང་རྡལ་གྱི་སུ་ལ་ད་ང་ཚོ་པུ་རོ་སི་ཀི་ལ་ཉེ་རུ་བ་འོ་ད་དེའི་ནང་ད་ར་ཤི་ཡའི་དམག་མི་ངོས་ནས་ད་ཤུགས་ཆེ་བོ་ཞེ་པོ་ཞིག་ད་ཅིག་འཛིང་གི་ཡོད་ཟེར་ར། ཨ་ནི་འཛིང་མཁན་ཙམ་མ་ཡིན་པ་ད་མདང་དགོང་དུ་ང་ཚོ་ག་ཚད་དེ་ད་ས་ཁུལ་དེ་ད་པུ་རོ་སི་ཀི་ལ་ཉེ་དེའི་འགྲམ་སུ་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ཕལ་ཆེར་ད་ས་ཁུལ་སུ་ར་ཡང་མ་དེ་ག་ད་གྲོང་གསེབ་འདྲ་བོ་བོན་ཆེ་ལ་ཉེ་དེ་ག་ད་དེ་ར་ཤི་ཡའི་དམག་མི་ངོས་ནས་ད་གང་ད་ཟ་ཚར་ཡོད་ཟེར་ར། ཡང་མ་གང་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡོད་དེ་གང་ད་ཕེ་གནས་ཚུལ་དེ་ར་གང་ད་ཅིག་ཐོན་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་དུས་ལ་ཕེ་ད་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ད་དཀའ་ངལ་ག་ལ་གང་འཚམ་འཕྲད་ཟེར་ར། ཨ་ནི་དཀའ་ངལ་ཙམ་མ་ཡིན་པ་གང་ད་ད་ཕམ་ཁ་ཤུགས་ཆེ་བོ་ཞེ་པོ་ཞིག་རག་ཡ་དེ་རིང་གང་ད་ཕེ་ཉེན་ཁ་ཞིག་གང་ད་དེ་ཆར་ཤུགས་ཆེ་བོ་ཞེ་པོ་ཞིག་གང་ད་ཅིག་ཡོང་བསྡད་ཡོད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་ལ་ད་དེ་ར་ཤི་ཡའི་ངོས་ནས་ཤུགས་ཆེ་བོ་ཞེ་པོ་འཛིང་ས་ད་ཡུཀ་རེན་གྱི་ས་ཁུལ་དེ་ད་པུ་རོ་སི་ཀི་ལ་ཉེ་རུ་བ་འོ་དེ་གི་ས་ཁུལ་འདྲ་བོ་དེ་གལ་སྲིད་ད་ཅིག་ཕ་ར་ཤི་ཡའི་དམག་མི་ལག་པ་ལ་ཤོར་རེད་ཟེར་བ་ཡང་མ་གང་ད་ར་ཤི་ཡའི་དམག་མི་དེ་ཅིག་ཀྱང་ཟ་ཐུབ་པ་ན་ཨ་ནི་དེ་གི་ཤུགས་ལ་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ལ་ཕེ་ད་ང་ཚོ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་དམག་མི་ལ་གང་ད་ད་ཉི་མ་ཉི་མ་ལ་གང་ད་རྒྱལ་སྒོ་རྒྱུ་ཅ་ལག་ཡང་མ་ཉི་མ་ཉི་མ་གང་ད་མཚོན་ཆ་ཞེ་པོ་ཞིག་གང་ད་ཅིག་དགོས་ཀྱི་རེད་བ། འོ་དེ་འདྲ་གང་ད་ད་རྒྱལ་སྒོ་རྒྱུ་ཅ་ལག་དབོར་ས་ཡང་མ་དེ་འདྲ་གང་ད་ད་མཚོན་ཆ་དབོར་ས་གང་ད་ལམ་པ་གལ་ཆེ་བོ་ཅིག་ར་ཤི་ཡའི་དམག་མི་ངོས་ནས་བཀག་གི་ཡོད་ཟེར་བ་ཡང་མ་གང་ད་ར་ཤི་ཡའི་དམག་མི་ལག་པ་ལ་ད་གང་ད་ཤོར་གྱི་ཡོད་དེ་འདྲ་གང་ད་ཕེ་གནས་ཚུལ་དེ་འདྲ་གང་ད་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཡུཀ་རེན་ཤར་གྱི་གང་ད་དམག་ས་གི་གནས་སྟངས་དེ་ཞེ་པོ་ཅིག་ཛ་དྲག་པོ་ཨ་ནི་ཞེ་པོ་ཞིག་གང་ད་ཉེན་ཁ་ཞིག་གང་ལ་གང་ད་ཅིག་ཡོང་བསྡད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ད་ད་ལྟ་རང་གི་ཕེ་གང་ད་ད་དམག་ས་གི་གནས་སྟངས་ཡང་མ་གང་ད་ར་ཤི་ཡའི་ངོས་ནས་གང་ད་ཕེ་ན་འཛིང་སྟངས་དང་གང་ད་ཁོང་ཚོ་ཕེ་ད་དམག་སྤྱིའི་གཏིང་སྟངས་བྱེད་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་རྒྱ་ཆེ་ཆེ་ད་ཡོང་བཞིན་པའི་ཉི་མ་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ད་ད་ཕམ་ཁ་དང་མ་སོང་ན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་རག་ག་དེ་འདྲ་གང་ད་ཕེ་ད་ཅིག་རྟགས་མཚན་འདྲ་བོ་ཞིག་གང་ད་ད་ལྟའི་ཆར་ཅིག་ཐོན་བསྡད་འདུག་རོ། ད་ཡིན་ན་གང་ད་དེ་རྟགས་མཚན་དེ་འདྲ་བོ་ཡོད་པ་ནང་ད་ཡི་དེ་འདྲ་གང་ད་ཕམ་ཁ་ཤུགས་ཆེ་བོ་ཞིག་རག་གི་ཡིན་མིན་དེ་ད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ད་ཅིག་ཆགས་བསྡད་ཤག་ད་དེ་ཡང་ང་ཚོ་རྗེས་ལ་ལྟ་ཡས་ཀྱི་ཤུགས་ལ་ད་རྡོག་རྡོག་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ལྟ་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་ད་གང་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་དེའི་ད་དེ་འདྲའི་འཆར་གཞི་ཡག་པོ་བཏིང་ཡས་བཟོ་ར་ཡང་མ་དེའི་ས་ནས་ད་གྲ་སྒྲིག་གི་བཟོ་ར་གང་ད་ཡག་པོ་འདྲ་ཅིག་བྱེད་ཐུབ་ན་ཨ་ནི་ཡང་དེ་གི་ཤུགས་ནས་ད་གང་ད་ཕེ་ད་ལྟ་དེ་ད་ཕེ་དམག་ས་ནས་དཀའ་ངལ་འཕྲད་དེ་ཡང་དེའི་ས་ནས་ད་ཕེ་ད་ཅིག་སེལ་ཐུབ་པའི་བཟོ་ར་ཡང་མ་དེ་ལ་ཕར་གང་ད་ཡང་དེའི་ས་ནས་ད་ཉེན་གཡོལ་ཞིག་བྱེད་ཐུབ་པའི་དེ་ཡང་ཕེ་དེ་གོ་སྐབས་ཅིག་ད་རྒྱ་སྐྱེད་ཀྱི་གང་ད་ཅིག་ཡར་སེམས་ཚོར་ད་ཡིན་ན་དེ་ཡོད་པ་ནང་ད་ཡིན་ད་ད་ལྟ་དེ་ཡུཀ་རེན་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་དེ་འདྲ་བོ་བྱེད་ཐུབ་ཀྱི་ཡིན་མིན་དེ་ད་དུང་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཤ་ད་དེ་ཉིན་ག་ཟེར་དེ་ད་དེང་སང་ད་ངས་བརྙན་ཐུང་མང་པོ་ནང་ད་གང་ད་ཕེ་ད་དམག་སའི་ནང་དེར་ཡུཀ་རེན་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཟེར་ར་ཡང་མ་ཡུཀ་རེན་ལ་གང་ད་གྱོང་ཅིག་རག་གི་ཡོད་དེ་ག་ད་ཕེ་ངས་ད་སྐད་ཆ་མང་པོ་ཞེ་པོ་བཤད་ཡོད་ར་བ། འོ་དེ་བཤད་པ་ལ་བལྟས་རྗེས་ད་ངས་ད་ལྟ་བརྙན་ཐུང་ཟེར་ནས་ཁ་ཤས་ད་དེ་ག་ད་ད་ཅིག་ཉོབ་ཀྱི་ཡོད་ཟེར་ར་ཡང་མ་ག་ད་ད་དེ་ཁ་ལོ་ད་ཅིག་ལྟ་ཡ་འདོད་པ་མེད་དེ་རིང་གང་ལྟར་ཕེ་ད་ཅིག་ཚོར་བ་འདྲ་ཞིག་གང་ལྟར་ཅིག་ཡོང་གི་ཟེར་བ། ད་ཡིན་ན་དེ་ཚོར་བ་དེ་བྱུང་ན་ད་ཁོ་མ་འགྲིག་གི་ཟེར་གལ་ཡ་མ་གང་ལྟར་ད་གང་ལྟར་ཕྱོགས་གཞན་མ་གང་ལྟར་ཡུཀ་རེན་ལ་གདུང་སེམས་མཉམ་སྐྱེད་བྱེད་ཟེར་བ་ཡ་མ་ཡུཀ་རེན་ལ་གང་ལྟར་ད་རྒྱབ་སྐྱོར་བྱེད་ཀྱི་ཡོད་ཁྲོད་ནས་གང་ལྟར་དེ་འདྲའི་གང་ལྟར་ཕེ་ད་ཚོར་བ་ཞིག་གང་ལྟར་ཅིག་སླེབས་ཀྱི་རེད་བ། ད་ཡིན་ན་དེ་སླེབས་ན་ད་འགྲིག་གི་རེད། ཡིན་ན་དེ་མཉམ་དུ་གང་ལྟར་དེ་ད་ཡང་ངས་དེ་ལ་ད་གསར་འགྱུར་བཤད་ཟེར་བ། ད་ངས་དེ་ལ་གང་ལྟར་ཕེ་ཉི་མ་ཉི་མ་གནས་ཚུལ་བཀྲམ་མེད་དེ་ཡང་དེ་གང་ལྟར་ཕེ་དམག་ས་ནང་ལ་ག་རེ་ངས་གནས་ཚུལ་བྱུང་རྒྱུ་ག་རེ་འགྱུར་བ་ག་རེ་བྱུང་རྒྱུ་དེ་ཡང་བཤད་རྒྱུ་ཅིག་མ་གཏོགས་ཡང་ངས་ད་ག་སེ་བཞག་རྒྱུ་ད་ངས་ཡང་ཕེ་ཁ་ལོ་ད་དེ་མ་ཡིན་པ་ཅིག་གང་ལྟར་ཡིན་རྒྱུ་ཟེར་རྒྱུ་དེ་གལ་ཅིག་ཆགས་ཀྱི་མི་རུང་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་དེའི་ས་ཚོ་ད་གསལ་བོ་བཟོས་ཏེ་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞེ་རོ། ད་དེ་ང་ཚོ་ག་ཟེར་དེ་ད་དམག་སའི་ནང་ལ་ཨ་ནི་འགྱུར་བ་ག་རེ་ཡོང་སྲིད་རུང་ད་དེ་རིང་སང་ཉིན་ནང་ལ་གང་ལྟར་ད་ ཡུཀ་རེན་ལ་ཕམ་ཁ་ཞེ་པོ་རག་ཡ་ཟེར་བ། ཨ་ནི་ཡུཀ་རེན་ལ་གྱོང་ཞེ་པོ་རག་པ་ནས་ད་ང་ཚོ་ཟླ་བ་གཅིག་གཉིས་ཀྱི་རྗེས་ལ་ཨ་ནི་ཡུཀ་རེན་ལ་ཡང་རྒྱལ་ཁ་དེ་ཐོབ་སྲིད་རེད་བ། ཡང་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་དེ་ར་འཛིང་ངེས་དེ་གང་ལྟར་གོ་སྐབས་དེ་ར་ཡོད་སྲིད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཕར་དམག་ས་ནང་ལ་ད་གནས་ཚུལ་ག་རེ་སླེབས་པ་དེ་ངས་གང་ལྟར་མ་ད་བཤད་ཐབས་ཤེས་ཅིག་མ་གཏོགས་ཡང་ངས་ད་ག་ཟེར་མ་ད་ངས་ད་ག་ཟེར་ཡང་ཕར་ཁ་ལོ་ད་ཅིག་མ་ཡིན་པ་ཅིག་གང་ལྟར་ཡིན་རྒྱུ་དེ་ར་གལ་ཅིག་ཚོགས་ཀྱི་མེད་རེད་བ། འོ་དེ་འདྲ་སོང་ཙང་ཡང་ཚང་མ་འདི་གང་ལ་ཏིག་ད་ཐུགས་སྣང་ཅིག་གང་ལྟར་བྱེད་རོགས་བྱེད་ན། དེ་ཤ་དེ་འདི་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཕར་ད་ཁ་སང་ང་ཚོ་དེ་དམག་ས་ནང་ད་ཡུཀ་རེན་ལ་དཀའ་ངལ་ཆེ་ཡོད་ཟེར་བ། ཡང་མ་གང་ལྟར་ཡུཀ་རེན་ལ་ད་ཕར་ཕམ་ཁ་ཅིག་རག་གི་ཡོད་དེ་རེད། ད་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་དོན་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ད་ཕྱོགས་ཡོངས་ནས་ད་ཡུཀ་རེན་ལ་ད་ཕར་ད་ཅིག་དཀའ་ངལ་འཕྲད་ཟེར་བ། ཡང་མ་ཡུཀ་རེན་ལ་ད་ཕར་ད་ཅིག་ཕམ་ཁ་བཞག་པ་དེ་གང་ལྟར་ཉེན་ཁ་ཞེ་པོ་ཅིག་ད་ཅིག་ཡོང་གི་འདུག་བ། འོ་དེ་ཉེན་ཁ་དེ་སླེབས་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན། དམག་གི་སྒང་ལ་ཉམས་ཞིབ་བྱེད་མཁན། ཨ་ནི་ད་གང་ལྟར་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་ད་གང་ལྟར་དེའི་སྒང་ལ་དྲི་བ་ཞེ་པོ་སླེབས་ཟེར་བ། ཨ་ནི་དེའི་སྒང་ལ་གླེང་སློང་ཞེ་པོ་ཞིག་སླེབས་རེད། ཨ་ནི་ད་དེའི་དྲི་བ་དང་གླེང་སློང་དང་ད་གང་ལྟར་ག་རེ་བྱས་ནས་ཡུཀ་རེན་ལ་གང་ལྟར་ཕམ་ཁ་རག་གི་རེད། ཡང་མ་ཡུཀ་རེན་ལ་ག་རེ་བྱས་ནས་ད་ཕར་རྒྱལ་ཁ་དེ་ཐོབ་ཀྱི་ཡོད་མ་རེད་ལབ་གང་ལྟར་ཕར་གླེང་སློང་དང་བགྲོ་གླེང་ཞེ་པོ་ཞིག་གང་ལྟར་ཅིག་སླེབས་རེད་བ། འོ་དེ་འདྲ་གླེང་སློང་དང་བགྲོ་གླེང་དེ་གི་ཁྲོད་ནས་ད་དེ་འདྲ་མདང་དགོང་དང་ཏིག་ད་བསམ་ཚུལ་གལ་ཆེ་བོ་ཡང་མ་ཏིག་ད་རྙོག་དྲ་ཤུགས་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ཨ་རི་གཞུང་དང་བའི་ཏེན་སྲིད་གཞུང་གིས་གང་ལྟར་ཅིག་བྱས་མེད་ཟེར་བ། ཡང་མ་གང་ལྟར་ཕར་ཅིག་བྱས་ན་གང་ལྟར་བྱས་ཏེ་གང་ལྟར་ཡིད་ཚིམ་པ་བྱེད་ཐུབ་མེད་ཟེར་བ། ཡང་མ་གང་ལྟར་དེ་ད་ལྟ་ང་ཚོ་འཐབ་ཇུས་དང་དམག་ཇུས་གང་ལྟར་ད་སྲིད་ཇུས་གང་ལྟར་ཨ་རི་བཏིང་རེད་བ། འོ་དེ་གང་ལྟར་ཕར་ནོར་ཡོད་ཟེར་བ། ཨ་ནི་དེ་མ་འགྲིག་པ་ལ་བརྟེན་ཀྱང་ད་ལྟ་ཕར་ད་ལྟ་གི་དཀའ་ངལ་ཨ་ནི་ད་ལྟ་གི་གང་ལྟར་ཕམ་ཁ་དེ་བྱུང་བ་རེད་ལབ་དེ་གང་ལྟར་བསམ་ཚུལ་ཞིག་ད་མདང་དགོང་ཐོག་གང་ལྟར་ཅིག་སླེབས་འདུག་ཨ་ནི་ད་དེ་གི་བསམ་ཚུལ་དེ་སླེབས་པ་ནང་ད་གི་ད་ད་ལྟ་ཟེར་ཡང་ཏིག་ད་དེ་འདྲའི་བསམ་ཚུལ་ཟེར་བ། ཨ་ནི་ཡང་ཏིག་ད་གླེང་སློང་གལ་ཆེ་བོ་ཅིག་ག་རེ་ལབ་ཡང་ཏིག་ད་ང་ཚོ་ཁ་ཟེར་དེ་ད་ལྟ་ཨ་རི་གིས་མ་བྱས་པ་ཙམ་མ་ཡིན་པ་ཨ་ནི་འཇར་མ་ནི་ངོས་ནས་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལོགས་གང་ལྟར་ཕར་ད་ཅིག་སྲིད་ཇུས་འཛིན་སྟངས་ཟེར་བ། ཨ་ནི་དམིགས་སུ་བཀར་གྱིས་ད་ལྟ་འཇར་མ་ནི་ངོས་ནས་ཕར་ད་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་བྱེད་སྟངས་ཟེར་བ། འོ་དེ་གང་ལྟར་ད་འཇལ་མེད་ཟེར་བ། ཡང་མ་དེ་འགྲིག་མེད། དེ་ལ་ཡང་བསམ་ཚུལ་ད་ལྟའི་ཆར་ཤུགས་ཆེ་བོ་ཞེ་པོ་སླེབས་ཡོད་རེད་བ། ད་དེ་བསམ་ཚུལ་དེ་སླེབས་ཀྱི་གནད་འགག་ཐུག་ས་ལ་ད་དེ་ང་ཚོ་དེ་ད་ལྟ་ཁ་སང་དུ་ང་ཚོ་དེ་འཇར་མ་ནི་གི་དེ་རེད་ད་གྲོས་ཚོགས་ནང་ལ་ཨ་ནི་ད་ཚོ་ཁ་ཟེར་དེ་2025གི་གང་ལྟར་ད་འཇར་མ་ནི་གི་དེ་རེད་ད་ད་ལྟ་དཔལ་འབྱོར་དང་སྤྱི་ཚོགས་དང་གང་ལྟར་ད་གཞུང་ག་ལེ་ག་ལེ་བ་ང་ཚོ་ཕར་འགྲོ་སོང་བཏང་ཡ་དེ་གང་ལྟར་ཁོ་ཚོ་ཕར་ད་ཅིག་ང་ཚོ་ཁ་ལོ་ད་དེ་ཨིན་ཇི་སྐད་ཟེར་ན་བ་ཇེཊ་ལབ་རོ། ཡང་མ་དེ་གང་ལྟར་འགྲོ་སོང་བཏང་གང་ལྟར་ཁོ་ཚོ་ཕར་ད་ཅིག་ད་པེ་ཤ་གང་ལྟར་ཕར་གྲ་སྒྲིག་བྱས་སོང་ར། ཡང་མ་གང་ལྟར་ཁོ་ཚོ་ཕར་དེ་རེད་ད་ཅིག་ཐག་བཅད་འདྲ་བོ་ཅིག་གང་ལྟར་བྱས་སོང་བ། འོ་དེ་ཐག་བཅད་བྱས་ནང་ལ་ཨ་ནི་ད་ལྟ་འཇར་མ་ནི་གི་ནས་གང་ལྟར་ད་པེ་ཤ་ག་ལ་གང་འཚམ་ཅིག་ཕར་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་མེད་སོང་ར། ཡང་མ་ཡུཀ་རེན་ལ་རོགས་སྐྱོར་བྱས་ཤིག་གང་ལྟར་ཕར་དེ་ལོགས་སུ་འགྲོ་ཞིག་གང་ལྟར་ཅིག་བཞག་འདུག་འོ་དེ་ལོགས་སུ་བཞག་གི་ནས་གང་ལྟར་ད་ལྟ་2025ནང་གང་ལྟར་ད་དེ་འཇར་མ་ནི་གི་ནས་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་སྔོན་མ་ད་ང་ཚོ་2022 23སྐབས་ད་ལྟ་འཇར་མ་ནི་གི་ནས་ཕར་ད་ཡུཀ་རེན་ལ་ད་རྒྱབ་སྐྱོར་བྱས་ར་བ། འོ་དེ་ལས་རྦད་དེ་ཉུང་བ། ཨ་ནི་དེ་གི་ཕྱེད་ཀ་མ་གཏོགས་གང་ལྟར་རྒྱབ་སྐྱོར་ཅིག་གང་ལྟར་བྱས་མ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལན་གྱི་ད་ང་ཚོ་ཁ་ཟེར་དེ་འཇར་མ་ནི་ཡུཀ་རེན་ལ་འགྲོ་སོང་བཏང་ནས་ཉུང་རུ་བཏང་ཙམ་མ་ཡིན་པ་གང་ལྟར་ད་དེ་སྔའི་གང་ལྟར་ད་འཇར་མ་ནི་ཡང་ཞེ་པོ་ནོར་ཚར་རོ། ད་དེ་ནོར་སྟངས་ད་ག་འདྲ་ཟེར་ད་དེ་ང་ཚོ་དེ་སྔོན་མ་ད་ང་ཚོ་2022སྐབས་ཟེར་ན་ད་དེ་ར་ཤི་ཡའི་ངོས་ནས་དང་པོ་སུ་ཡུཀ་རེན་ལ་དམག་དེ་འགོ་བཙུགས་སྐབས་ཟེར་མ་ཡུཀ་རེན་དམག་དང་པོ་རྒྱག་སྐབས་སུ་ཨ་ནི་དེའི་སྐབས་ཟེར་ན་ད་འཇར་མ་ནི་གི་དེ་ལ་ཅང་སེ་ལར་ཨོ་ལབ་ཤོ་ཟེར་ན་དེ་རེད། ད་འཇར་མ་ནི་གི་གྲོས་ཚོགས་ནང་ཏིག་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་གང་ལྟར་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཚུར་ད་ཡུཀ་རེན་ལ་དམག་དེ་རྒྱག་ཡ་འགོ་བཙུགས་པ་ནས་བཟུང་བྱས་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གང་ལྟར་ད་བདེ་འཇགས་ལ་འགྱུར་བ་ཞེ་པོ་ཞིག་འགྲོ་ཡོད་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ཡུ་རོབ་ལབ་མཁན་གང་ལྟར་ད་དེ་གླིང་ཕྲན་ཡུ་རོབ་ལབ་མཁན་གང་ལྟར་ད་དེ་གི་ད་ས་ཁུལ་དེ་གང་ལྟར་ད་ཆབ་སྲིད་དང་གང་ལྟར་ད་དེ་བདེ་འཇགས་ལ་ཞེ་པོ་ཞིག་གང་ལྟར་འགྱུར་བ་ཞིག་གང་ལྟར་ཅིག་འགྲོ་ཚར་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་འཇར་མ་ནི་གི་ནས་གང་ལྟར་ཕར་ད་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱས་ཟེར་བ། ཨ་ནི་རྒྱབ་སྐྱོར་ཙམ་མ་ཡིན་པ་གང་ལྟར་ད་དེ་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་ཡ་དེ་གང་ལྟར་ངོ་རྒོལ་ཞེ་པོ་བྱས་མི་དེ་རིགས་གང་ལྟར་ཕར་ད་གཏམ་བཤད་དང་དེ་རིགས་གང་ལྟར་ཕར་སྐད་ཆ་དེ་ད་གལ་ཆེ་བོ་དེ་གང་ལྟར་བཤད་ར་བ། འོ་དེ་བཤད་པ་ནང་ལྟར་གི་འཇར་མ་ནི་ངོས་ནས་དེ་འདྲ་ཅིག་གལ་བྱས་མི་འདུག་ལབ་རེད་བ། ད་དེ་མ་བྱས་པ་དེ་ཡང་ད་ང་ཚོ་ག་ཟེར་དེ་སྤྱི་བཏང་ད་ང་ཚོ་འཇར་མ་ནི་འདྲ་ཆ་བཞག་ན་ཕར་ད་ལྟ་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་སྒང་ལ་ད་གང་ལྟར་པེ་ཤ་ག་ནས་མང་ཤོས་གཉིས་པ་དེ་ཆགས་ཡོད་རེད་བ། ད་བཏང་ཤོས་གཉིས་གང་ལྟར་པེ་ཤ་བཏང་མཁན་མང་ཤོས་གཉིས་པ་དེ་འཇར་མ་ནི་ཆགས་ཡོད་རེད་བ། ད་དེ་ཡང་དང་པོ་དང་ང་ཚོ་ཨ་རི་ཆགས་རེད་བ། ད་ལྟ་གཉིས་པ་དེ་གང་ལྟར་ད་འཇར་མ་ནི་ཆགས་རེད་བ། ད་གང་ལྟར་གཉིས་པ་དེ་འཇར་མ་ནི་ཆགས་ནས་གང་ལྟར་ད་དེ་འཇར་མ་ནི་གི་བཏང་རྒྱུ་དེ་དང་ཨ་ནི་ཨ་རི་གཉིས་བཏང་རྒྱུ་དེ་ལ་ཞེ་པོ་ཧེ་བག་ཤོར་ཚར་འདུག་བ། འོ་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བཞག་ཚེ་ད་ད་ལྟ་བར་དུ་ཨ་རི་གི་ངོས་ནས་ཨ་ནི་ཨ་རི་གི་ཌོ་ལར་ཕལ་ཆེར་ཐེར་འབུམ་175དེ་ར་ད་ཕར་ཡུཀ་རེན་ལ་བཏང་ཡོད་རེད་བ། ད་ཡིན་ན་ད་ལྟ་འཇར་མ་ནི་ཨ་ནི་གཉིས་པ་དེ་ག་ཚོད་བཏང་ཟེར་ན་ཕལ་ཆེར་ཌོ་ལར་ཐེར་འབུམ་20ཡང་བཏང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འཇར་མ་ནི་གི་རོགས་སྐྱོར་བྱས་ན་རོགས་སྐྱོར་དེ་རྩ་བ་ཉིད་ནས་ག་ད་ཡིད་ཚིམ་པ་ཅིག་བྱེད་ཐུབ་མི་འདུག་ལབ་རེད། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་ད་འཇར་མ་ནི་འདྲ་ཆ་བཞག་ན། ཡུ་རོབ་ཀྱི་ནང་ལ་དཔལ་འབྱོར་སྒང་ནས་སྟོབས་ཆེ་ཤོས་དེ་འཇར་མ་ནི་རེད་བ། ཨ་ནི་དཔལ་འབྱོར་ཙམ་མ་ཡིན་པ་ད་གང་ལྟར་མཚོན་ཆ་བཟོ་ཡས་སྒང་ལ་བཟོ་གྲྭ་དེ་ཚོ་སྐད་གྲགས་ཆེ་བ་ཡོད་རྒྱུ་དེ་མཚོན་ཆ་མང་ང་སྟེར་ཐུབ་ཡས་དེ་འཇར་མ་ནི་ཆགས་ཡས་རེད་བ། འོ་དེ་འདྲ་སོང་ཙང་འཇར་མ་ནི་ཁོ་རང་གི་དཔལ་འབྱོར་གྱི་ད་ང་ཚོ་ཁ་ལོ་ད་ཚད་གཞི་ཨ་ནི་གང་ལྟར་དཔལ་འབྱོར་གྱི་ཡར་རྒྱས་ཨ་ནི་ད་གང་ལྟར་མཚོན་ཆ་དང་གང་ཅིའི་ཐད་ནས་གང་ལྟར་ཕལ་ཅིག་ང་ཚོ་ད་བརྒྱ་ཆ་ཅིག་སྐོར་སྐོར་ཡང་མ་གང་ལྟར་ཕལ་འགྲན་བསྡུར་ཞིག་བཏང་ན་ཨ་ནི་འཇར་མ་ནི་ངོས་ནས་ཡུཀ་རེན་ལ་གལ་དགོས་བྱེད་ཐུབ་མེད་ཟེར་བ་རྒྱབ་སྐྱོར་གལ་དགོས་བྱེད་ཐུབ་མི་འདུག་ལབ་རེད། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ། ད་ལྟ་རྒྱལ་ཁབ་སོ་སོ་དེར་ད་དཔལ་འབྱོར་དང་རྒྱལ་ཁབ་སོ་སོ་དམག་དང་གང་ལྟར་ད་མཚོན་ཆ་གང་ནས་གང་ལྟར་ཕལ་ཅིག་ད་ཅིག་འགྲན་བསྡུར་དང་གང་ལྟར་ཕལ་ཅིག་ང་ཚོ་བརྒྱ་ཆ་བཀོད་ཀ་འགྲོ་བ་ཡིན་ན་ད་ལྟ་ང་ཚོ་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་ཡོད་པ་དང་ཚོ་ད་སྦལ་ཏིག་ནང་ལ་དེར་སྦལ་ཏིག་གི་རྒྱལ་ཁབ་གསུམ་ཅིག་ཡོད་པ་དང་ཚོ་ཨེ་སི་ཊོ་ནི་ཡ། ལི་ཐུ་ནི་ཡ། ཨ་ནི་ད་ལྟ་དེ་ལེ་ཐི་ཝི་ཡ། ཨ་ནི་པོ་ལན་རེད་བ། འོ་ཁོང་ཚོ་ནང་འཇར་མ་ནི་གི་དཔེ་སྐྱོ་བ་བཏང་ཤག་ལ་ད་རོགས་དཔེ་དེ་རོགས་སྐྱོར་སྐྱོ་བ་བྱས་ཤག་ལ། ད་དེ་ག་རེ་ཟེར་ན། སྤྱིར་བཏང་ང་ཚོ་བས་ཐད་ཀར་གང་ལྟར་ཁོ་ཚོ་རྒྱལ་ཁབ་དེ་ཚོ་བར་གྱི་རོགས་སྐྱོར་ཅིག་དང་ཚོ་ཅིག་རྒྱལ་ཁབ་དེ་ཚོ་གི་རོགས་སྐྱོར་བྱས་ཚོ་དང་འཇར་མ་ནི་གི་རོགས་སྐྱོར་བྱས་ཚོ་ཕལ་ཆེར་བསྡུར་ཁ་འགྲོ་ན་རྦད་དེ་འཇར་མ་ནི་གི་རོགས་སྐྱོར་མང་ང་བྱས་ཡོད་པའི་བཟོ་འདྲ་རེད། དེ་ཡིན་ན་ད་གང་ལྟར་རྒྱལ་ཁབ་ཁོང་ཚོ་གི་དཔལ་འབྱོར་གྱི་གནས་བབ་དང་ཨ་ནི་རྒྱལ་ཁབ་དེ་ཚོ་གང་ལྟར་ད་མཚོན་ཆ་འདྲ་བོ་དང་དེ་འདྲའི་བཟོ་བའི་བཟོ་གྲྭ་གི་གནས་བབ་དང་ཨ་ནི་འཇར་མ་ནི་བསྡུར་ན་འཇར་མ་ནི་བས་ལྡབ་ཁ་ཤས་ཡར་ཐོན་བྱས་ལྡབ་ཁ་ཤས་རྦད་དེ་ད་དེ་ཆེ་བ་ཡར་བ། འོ་དེ་འདྲ་གི་གནས་བབ་ཞིག་ལ་གཞིགས་བྱས་ཨ་ནི་འཇར་མ་ནི་གི་ནི་གལ་དགོས་གང་ལྟར་ཅིག་བྱེད་ཐུབ་མི་འདུག་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་གང་ལྟར་ལོ་གསུམ་འགྲོ་གི་ནི་ད་རུང་གང་ལྟར་ཕལ་ད་ཅིག་ཐག་བཅད་ཐུབ་མེད་ཟེར་བ། ཨ་ནི་ཐག་བཅད་ཐུབ་མེད་པ་ཙམ་མ་ཡིན་པ་ད་དེ་ལས་གང་ལྟར་སྟབས་མ་ལེགས་པ་དེ་མཐའ་མ་ད་ལྟ་རྒྱལ་ཁ་དེ་ར་ཤི་ཡ་ལ་ཐོབ་གི་ཟེར་བ། ར་ཤི་ཡ་ལ་གང་ལྟར་ཕལ་ཁེ་བཟང་དེ་རག་གི་དེ་གང་ལྟར་ཕལ་ད་གནས་སྟངས་དེ་གང་ལྟར་དེ་ཆགས་ཅིག་ཡོང་གི་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་མཐའ་མ་དེ་ལ་རྒྱལ་ཁ་དེ་ར་ཤི་ཡ་ལ་ཐོབ་པ་ཡིན་ན་ཨ་ནི་དེ་གི་གྱོང་དེ་ད་ཡུཀ་རེན་ཙམ་མ་རེད་བ། ཨ་ནི་ཡུཀ་རེན་གྱི་རྗེས་ལ་ར་ཤི་ཡ་ནི་ག་རེ་ཡིན་ན་བྱེད་སྲིད་རེད་བ། ད་གང་ཚོ་ཤར་ཡུ་རོབ་ཀྱི་རྒྱལ་ཁབ་དཔེར་ན་ད་ལྟ་དེ་སྦལ་ཏིག་གི་རྒྱལ་ཁབ་གསུམ་དེ་རེད། པོ་ལན་རེད། དེ་གི་རྗེས་ལ་ད་འཇར་མ་ནི་ཁོ་རང་དེ་ཚར་བ། ཨ་ནི་མ་འོངས་པ་རྒྱ་ཡིན་གང་ལྟར་དཀའ་ངལ་འཕྲད་སྲིད་རེད་བ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་འཇར་མ་ནི་གི་གཅིག་བྱས་མེད་ཟེར་བ། ཨ་ནི་འཇར་མ་ནི་ག་གཅིག་བྱེད་ཐུབ་མེད་དེ་རེད། གང་ལྟར་ད་ལྟའི་ཆར་ཡང་བསམ་ཚུལ་ཞེ་པོ་ཅིག་གང་ལྟར་ཡོང་བའི་རེ་བ་ཅིག་གང་ལྟར་ཅིག་ཆགས་བཞག་རོ། ད་ཡིན་ན་དེ་བསམ་ཚུལ་དེ་ཡོང་བ་ནང་ད་ད་འཇར་མ་ནི་གི་ཡང་ད་ད་དེ་ཕ་ར་ཤི་ཡ་ཡུཀ་རེན་དམག་སྒང་ལ་ཟིན་པའི་སྲིད་ཇུས་ཡང་མ་ཕ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་སྒང་ལ་ཡང་དེ་འདྲ་ད་ཅིག་ཕའི་འགྱུར་བ་ཅིག་བཏང་ཐུབ་ཀྱི་མེད་དེ་དང་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཟེར་དེ་ད་གནས་ཚུལ་དབྱེ་ཞིབ་པ་ཨ་ནི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་དེ་ཚོ་གི་བསམ་ཚུལ་ཙམ་མ་ཡིན་པ་ད་དེ་སྤྱིར་བཏང་ད་ལས་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ད་རྦད་དེ་ད་དེ་ནས་མང་ཆེ་བསམ་ཚུལ་ད་ག་རང་ཀླད་འགས་འགྲོ་ཞིག་རེད་འདུག་བ། ད་དེ་ཡང་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཡུཀ་རེན་ལ་ཕམ་ཁ་རག་ཨ་ནི་ཡུཀ་རེན་ལ་ལམ་སང་རྒྱལ་ཁ་མ་ཐོབ་པའི་ཐུག་ས་གཙོ་བོ་ནོར་འཁྲུལ་ཆེ་ཤོས་དེ་ནུབ་ཕྱོགས་རྒྱལ་ཁབ་བཟོས་སོང་བ། ད་དཔེར་ན་ཨ་རི་དེ་ཚོ་འགོ་ཁྲིད་ཡོད་ཁ་ད་ཕའི་མཚོན་ཆ་ཅིག་བཏང་གི་ཡིན་ན་དེ་བཏང་ང་ལ་དུས་ཚོད་ཞེ་པོ་འགོར་འགྲོ་ཟེར་བ། འདི་གི་མཚོན་ཆ་དེ་དགོས་མཁོ་ཡོད་རྒྱུ་དུས་ཚོད་སྐབས་སུ་དེ་ཅིག་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་བཏང་ཚར་ཡང་རྗེས་ལ་རྦད་དེ་ད་དེ་དང་པོ་དགོས་མཁོ་ཡོད་པ་དང་པོ་བེད་སྤྱོད་ཡོད་ན་དེ་རྗེས་ལ་དེ་འདྲ་གི་གང་ལྟར་བེད་སྤྱོད་མེད་ཟེར་བ་ཡང་མ་དེ་འདྲ་གི་ཁྱད་པར་ཅིག་བཟོ་ཐུབ་ཀྱི་ཡོད་མ་རེད། རོ། ཨ་ནི་ཡང་དེ་གི་མཉམ་དུ་གང་ལྟར་ཕའི་མཚོན་ཆ་ཅིག་བཏང་གི་རེད། ཡང་དེ་གི་མཚོན་ཆ་དེ་བེད་སྤྱོད་བྱེད་སྟངས་སྒང་ལ་ཡང་ཕའི་གང་ལྟར་ལམ་སྟོན་ཞེ་པོ་བྱེད་དེ་རེད། ད་གང་ལྟར་དེ་ར་ཤི་ཡའི་ནང་གཏོར་ཆོག་གི་མ་རེད། ད་ཨ་ནི་ར་ཤི་ཡའི་ནང་གཏོར་བ་ཡིན་ན་ཡིན་གཅིག་ག་ཅིག་ད་ས་ཆ་དེ་ལོགས་ཀ་རྦད་དེ་ཕའི་གང་ལྟར་ད་དེ་གང་ལྟར་སྤུ་གུ་ལ་ལམ་སྟོན་བྱེད་ཆོག་དེ་འདྲའི་གང་ལྟར་ཅིག་ལམ་སྟོན་ཅིག་གང་ལྟར་བྱེད་ཀྱི་རེད་བ། འོ་དེ་གི་ལམ་སྟོན་བྱེད་ཀྱི་རེད། དེ་གང་ལྟར་ཕའི་ད་ཅིག་གཟབ་གཟབ་བྱས་གཙོ་བོ་ཐུག་ས་དེ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་བཤད་ཀྱི་ཡོད་ཟེར་ར། ཡང་མ་ར་ཤི་ཡ་ལ་བཤད་ཀྱི་ཡོད། དེ་འདྲའི་གང་ལྟར་དེ་གནད་འགག་ཅིག་ནས་གལ་ཆེ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་ད་གང་ལྟར་དཀའ་ངལ་དེ་འཕྲད་ཡོད་ཟེར་ར། ཨ་ནི་ད་ལྟ་བར་དུ་གང་ལྟར་ད་རྙོག་དྲ་སེལ་ཐུབ་ཀྱི་ཡོད་མ་རེད། ཨ་ནི་གལ་སྲིད་རྙོག་དྲ་དེ་སེལ་མ་ཐུབ་པ་ན་ཨ་ནི་དེ་གི་གྱོང་དེ་ད་ཡུཀ་རེན་ཙམ་རེད་མི་འདུག་བ། ད་དཔེར་ན་ཨ་རི་ཁོ་རང་ངོས་ནས་ད་རྦད་དེ་ཐེར་འབུམ་ག་ཚོད་བཏང་ཚར་འདུག་ཨ་ནི་དེ་ཐེར་འབུམ་དེ་ཨ་རི་ཁོ་རང་གི་མི་མང་ལ་བཏང་ཡ་ག་ཚོད་ཕན་ཡ་རེད། ཨ་ནི་ཨ་རི་མི་མང་བཞག་ཆོག་ད་གང་ལྟར་དེ་ཨེ་ཤི་ཡའི་ནང་ལ་རྒྱ་ནག་བཀག་ཡ་དེ་རེད། ད་འཐབ་ཇུས་དང་དམག་སྤྱིའི་སྒང་ལ་ཨ་ནི་དེ་གི་འགྲོ་སོང་དེ་བཏང་ཐུབ་ན་ཨ་རི་ཁོ་རང་ག་ཚོད་ཁེ་བཟང་ཁོ་རང་ག་ཚོད་བས་ད་ཁ་ལོ་བཏང་ཚུལ་གྱི་ད་ཁ་ལོ་ཁེ་བཟང་རག་ཡ་རེད་བ། འོ་དེ་ནང་ད་ཡི་ག་ད་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་ད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཡུ་རོབ་དང་ཨ་རི་གི་དེ་ག་ད་སྲིད་ཇུས་སྟེང་ད་ད་ནོར་བྱས་ཨ་ནི་ད་ལྟའི་ཆར་ད་དེ་འདྲ་ག་ད་དཀའ་ངལ་དེ་འཕྲད་ཡོད་ཟེར་བ། ཨ་ནི་དཀའ་ངལ་དེ་ག་ད་རྒྱུན་ཆད་ཀྱི་མེད། དེ་འདྲ་ག་ད་ཡང་ཕའི་བསམ་ཚུལ་ཞིག་ད་ལྟའི་ཆར་ཤུགས་ཆེ་བོ་ཞེ་པོ་ཞིག་ག་ད་ཡོང་བའི་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཡང་མ་ཏིག་ད་ང་ཚོ་གནས་ཚུལ་དམིགས་བསལ་བ་ར་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ་ད་ལྟ་གི་དུས་ཚོད་ལ་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་ག་ད་བས་ད་ད་ཡུཀ་རེན་གྱི་ནང་ལ་ད་ག་ད་ཁོ་གཉིས་དེ་ད་དམག་ས་ནང་ལ་འཛིང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཡང་ད་ད་ཁོ་གཉིས་དེ་ད་དམག་ས་གཞན་མ་ཅིག་ག་བ་འཛིང་རེད། ད་དེ་ཚོ་དེ་ཨ་ཧྥེ་རི་ཀ་ལུང་པ་ནང་ལ་ནས་ཡུཀ་རེན་དང་ར་ཤི་ཡ་གཉིས་ཅིག་འཛིང་བསྡད་ཀྱི་ཡོད་རེད་བ། ད་དེ་འཛིང་སྟངས་དང་ད་ག་ཟེར་དེ། ད་ག་ད་ད་ལྟ་གི་དུས་ཚོད་ད་ཨ་ཧྥེ་རི་ཀ་ནང་ལ་དེ་འདྲ་ད་ག་ཟེར་དེ་དམག་མི་གི་གཞུང་ཟིན་མེད་བཟོ་ར་ཡང་མ་ག་ད་མི་གཅིག་གི་གཞུང་ཟིན་མེད་དེ་ག་ད་བས་ད་དེ་འགྱུར་བ་དེ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་བ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ང་ཚོ་2020་ཙམ་ནས་འགོ་བཙུགས་བྱས་ཨ་ཧྥེ་རི་ཀ་ཡི་རྒྱལ་ཁབ་ཕལ་ཆེར་ལྔ་དྲུག་ཅིག་ད་དམག་མི་གི་ཟིན་ཚར་ཡིན་པ། ད་དཔེར་ན་ང་ཚོ་ད་མ་ལི་ལབ་མཁན་དེ་གཅིག་རེད། ཨ་ནི་ནི་ཇར་ལབ་མཁན་གཅིག་རེད། ཨ་ནི་ད་ལྟ་དེ་བུར་ཀི་ན་ཧྥ་སོ་ལབ་མཁན་དེ་གཅིག་རེད། ཨ་ནི་དེ་ནང་ལ་ག་ཟེར་དེ། སུའུ་ཏན་དུ་ཚང་མ་གང་ལྟར་ དམག་མི་ག་ད་གཞུང་ཟིན་མེད་སོ་ར། ཨ་ནི་དམག་མི་ག་ད་ཕེ་ད་དབང་ཆ་ཟིན་དེ་ག་ད་ཕེ་ད་དུས་ཚོད་ཅིག་ག་ད་ཤར་བ། འོ་དེའི་དུས་ཚོད་ཤར་བའི་སྐབས་སུ་ཨ་ནི་དེ་གི་དམག་མི་གི་གཞུང་ཟིན་ཡ་ག་ད་དམག་མི་ཚོ་ལ་རྒྱབ་སྐྱོར་བྱེད་མཁན། ཨ་ནི་ཁོང་ཚོ་ལ་རོགས་སྐྱོར་བྱེད་མཁན་ཡིན་ན་མིན་དེ་ར་ཤི་ཡ་ཆགས་ཀྱི་འདུག་ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ཨ་ནི་ག་ད་ཕེ་ནང་དུ་ག་ས་དེ། ད་ཕེ་ར་ཤི་ཡའི་རྒྱབ་སྐྱོར་བྱས་ན་ད་ར་ཤི་ཡའི་དེར་ད་ང་ཚོ་གསང་བའི་དམག་མི་ཡང་མ་དེར་ར་ཤི་ཡའི་དེར་དུས་སུ་དམག་མི་གཞན་ཚོ་ད་ཝེག་ནེར་དེ་ག་ད་ཕེ་ན་ག་ད་ཁོང་ཚོ་ལ་ད་རྒྱབ་སྐྱོར་བྱས་ག་ད་ཞིག་བཏང་གི་རེད་བ། འོ་དེ་འདྲ་རྒྱབ་སྐྱོར་བྱས་བཏང་ཡང་དེ་ཚོའི་སྐབས་སུ་ད་ཕེ་ད་ང་ཚོ་ཨ་ཧྥི་རི་ཀ་ནང་ལ་དེར་ད་དམག་མི་གི་གཞུང་ཟིན་མཁན་ཚོ་ལ་ཡང་ག་ད་ཕེ་ངོ་རྒོལ་བྱས་དེ་ག་ད་མི་མང་ག་ལ་གང་འཚམ་འགྲོ་ཞིག་ག་ད་མི་མང་ཚོགས་པ་ག་ད་དེར་ད་མི་རིགས་ག་ལ་གང་འཚམ་རེད་བ། འོ་ཁོང་ཚོ་ལ་རྒྱབ་སྐྱོར་དེ་ད་ད་ལྟའི་ཆར་ཡང་ཡུཀ་རེན་གྱིས་བྱེད་འདུག་དེ་བྱས་ཙམ་མ་ཡིན་པ་དཔེར་ན་ད་མདང་དགོང་དེ་བ་རང་ཚོ་ག་ཚད་དེ། ད་ཨ་ཧྥི་རི་ཀ་ལུང་པ་ད་མ་ལི་ལ་ཉེ་ནང་ལ་ཨ་ནི་ད་ར་ཤི་ཡའི་དམག་མི་ཚོགས་པ་ད་ཝེག་ནེར་དང་། ཨ་ནི་དེ་ད་དེ་མ་ལི་གཞུང་ཁོ་རང་གི་དམག་མི་ཨ་ནི་དེ་མཉམ་དུ་ད་ཕར་ཕྱོགས་དེ་ལ་ད་མ་ལི་གཞུང་ལ་ད་ཡང་མ་དམག་མི་གཞུང་ལ་ངོ་རྒོལ་བྱེད་དེ་རེད། ད་མི་མང་གཉིས་པ་རང་ད་ཕེ་ན་ད་ཤུགས་ཆེ་བོ་ཞེ་པོ་ཞིག་ད་ཅིག་འཛིང་རེས་ཐུག་རོ། འོ་དེ་འཛིང་རེས་ནང་ལ་ཨ་ནི་ད་ལེ་དེ་ད་གཞུང་ལ་ངོ་རྒོལ་བྱེད་མཁན་ག་ད་མི་མང་ལ་རྒྱལ་ཁ་ཐོབ་ཡོད་ཟེར་བ། ཨ་ནི་རྒྱལ་ཁ་ཐོབ་ཡོད་ཙམ་མ་ཡིན་པ་ཝེག་ནེར་ལ་ག་ད་ཕམ་ཁ་ཞེ་པོ་ཞིག་ད་སྤྲད་ཡོད་དེ་རེད། ག་ད་གནས་ཚུལ་ཞིག་ག་ད་ཅིག་དེང་གི་རེད་བ། འོ་དེ་གནས་ཚུལ་དེ་དེ་གི་ད་མཉམ་དུ་ད་དཔེ་དེ་གནས་ཚུལ་གལ་ཆེ་བོ་དེ་ག་རེ་ད་དེ་གང་ད་ད་མི་ཁ་ས་དེ་གཞུང་ལ་ངོ་རྒོལ་བྱས་ནས་མི་མང་ལ་རྒྱབ་སྐྱོར་དེ་ཡུཀ་རེན་གྱིས་བྱས་ཤག་ལ། ད་དེ་ཡང་ད་ཡུཀ་རེན་ག་ད་ཁོ་ཚོ་ལ་ད་ཕེ་གསང་བའི་དོན་དེ་རེད་ད་གནས་ཚུལ་སྤྲད་སོང་ར། ཨ་ནི་གསང་བའི་དོན་ག་ད་ཕེ་ད་རོགས་པ་མང་པོ་བྱས་བྱས་ཨ་ནི་ཁོ་ཚོ་ལ་གང་ད་ཕེ་རྒྱལ་ཁ་ཐོབ་ཤག་ལ། ཨ་ནི་དེ་ཙམ་མ་ཡིན་པ་ར་ང་ཚོ་ཁ་ས་དེ་ད་དེ་གི་མི་མང་ཚོ་ད་རྒྱལ་ཁ་ཐོབ་ཚར་རྗེས་ལ་ཨ་ནི་ཁོ་ཚོ་ངོས་ནས་ཨ་ནི་ཁོ་རང་ཚོ་གི་དར་ཆ་དེ་དང་ཡུཀ་རེན་གྱི་དར་ཆ་དེ་མཉམ་དུ་ཕེ་ནས་ཟིན་བསྡད་འདུག་ཧ་ད་དེ་ཤུགས་ལ་ག་ད་ཁོ་ཚོ་ལ་ཡུཀ་རེན་གྱི་རྒྱབ་སྐྱོར་བྱས་ཡོད་དེ་རེད། ག་ད་ཕེ་ཁོ་ཚོ་གི་ད་དེ་རྣམ་འགྱུར་བསྟན་གི་སོ་ར། ཨ་ནི་དེ་རེད་ག་ད་ཕེ་ད་རྟགས་མཚན་འདྲ་བོ་ཅིག་ག་ད་ཅིག་བསྟན་གི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་ཚིག་ལ་ད་ག་ས་དེ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་ག་ད་ཁོ་རང་གཉིས་ཀྱི་ས་མཚམས་ཙམ་མ་ཡིན་པ་བས་དེ་ས་མཚམས་གཞན་མ་ན་དེ་ག་ད་ཕེ་དཀའ་ངལ་ཅིག་ག་ད་འཕྲད་འདྲ་བོ་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ། ད་ཡུཀ་རེན་གྱི་དེ་རེད་ད་ཨ་ཧྥི་རི་ཀ་ནང་ཐེ་ཇུས་བྱས་ད་ང་ཚོ་དེ་ཨ་ཧྥི་རི་ཀ་རྒྱལ་ཁབ་དང་མ་ལི་ཙམ་མ་ཡིན་པ་སུའུ་ཏན་གྱི་ནང་ད་ལྟའི་ཆར་ད་ཡུཀ་རེན་གྱི་ཐེ་ཇུས་བྱས་སོང་ར། ཡང་མ་ག་ད་ཡུཀ་རེན་དེ་ནས་ག་ད་བས་དེ་སི་ད་ག་ད་འཛུལ་ཞུགས་བྱེད་ཀྱི་ཡོད་དེ་རེད། ག་ད་བས་གནས་ཚུལ་ཞིག་ག་ད་ཅིག་དེང་གི་དུས་ད་དེ་ང་ཚོ་སུའུ་ཏན་ནང་ཆ་བཞག་ན་ག་ད་དམག་དཔོན་གཉིས་ཤུགས་ཆེ་བོ་ཞེ་པོ་ཞིག་ད་འཛིང་རོགས། འོ་དེ་འདྲ་ག་ད་དམག་དཔོན་གཅིག་ལ་ར་ཤི་ཡས་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་རེད། ག་ད་བས་གནས་ཚུལ་དེང་གི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་དེ། དེ་གི་ལ་ག་ད་ཡུཀ་རེན་ག་ད་ཐེ་ཇུས་བྱས་ཡོད་དེ་རེད། ག་ད་བས་གནས་ཚུལ་ཞིག་ག་ད་ཅིག་དེང་དུ། ད་དེ་ང་ཚོ་ག་ཟེར་དེ། ད་ལྟ་ཨ་ཧྥི་རི་ཀ་ནང་ད་ལྟ་ར་ཤི་ཡས་ཐེ་ཇུས་ཞེ་པོ་བྱས་སོང་ར། ཡང་མ་ར་ཤི་ཡ་ག་ད་ཕེ་ན་ཞེ་པོ་འཛུལ་དེ་དེ་ཡང་འཛུལ་དེ་ཡང་རྒྱུ་མཚན་ད་ལྟ་ར་ཤི་ཡ་ཁོ་རང་ལ་ཁེ་བཟང་ཞེ་པོ་རག་གི་རེད། ད་དེ་ཡང་དང་པོ་དེ་ལ་ར་ཤི་ཡའི་ཤུགས་རྐྱེན་དེ་ན་དེ་གླིང་ཕྲན་ན་ཞེ་པོ་སྤེལ་ཐུབ་སོང་ར། ཨ་ནི་ཤུགས་རྐྱེན་སྤེལ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དེ་ན་དེ་གི་ས་ཁུལ་ནང་ལ་ཡོད་རྒྱུ་རང་བྱུང་གི་ཐོན་ཁུངས་མང་པོ་ཞེ་པོ་ཞིག་ར་ཤི་ཡ་ལ་རག་གི་ཡོད་རེད་བ། ད་ང་ཚོ་དེ་གསེར། སྣུམ། ཨ་ནི་སྤྱིར་བཏང་ག་ད་ད་དེ་ཨ་ཧྥི་རི་ཀ་ལ་ས་ཆ་དེ་ཡང་རྦད་དེ་རང་བྱུང་གི་ཐོན་ཁུངས་ཞེ་པོ་ཕྱུག་པོ། ཨ་ནི་ཕྱུག་པོ་ཙམ་མ་ཡིན་པ་ག་ད་ད་ལྟ་བར་དུ་ཞེ་དྲག་ག་ད་དེ་གཏེར་རྙེད་གས་རག་ཡོད་མ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ག་ད་ར་ཤི་ཡའི་ཁེ་བཟང་ཞེ་པོ་ཅིག་ག་ད་ཅིག་རག་ད་རེད་བ། འོ་དེ་ཁེ་བཟང་ད་མ་རག་སོང་ར། ཨ་ནི་དེ་ཁེ་བཟང་རག་ལ་ག་ད་ཕའི་དཀའ་ངལ་དང་དོ་ཕོག་སྤྲད་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་དེ་འདྲ་ཅིག་ག་ད་ཕར་ཅིག་བྱེད་ཀྱི་ཡོད་དེ་རེད། གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་དེ་ཡོང་དུ་ཏིག་སི་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོར་ད་དེ་ང་ཚོ་ག་ཟེར་དེ། ཕ་ཅིག་ང་ཚོ་སང་ཉིན་ནང་ད་ལྟ་དེ་སྤྱི་ཟླ་བདུན་པའི་དེ་ད་ཚེས་ད་དེ་ད་31འམ་དེ་སྤྱི་ཟླ་བརྒྱད་པ་ནང་ག་ད་ཡང་ཨ་རི་གི་ནས་གོ་ནས་པ་ད་ཡུཀ་རེན་ལ་དེ་ད་དམག་དང་མཚོན་ཆ་གི་ཐོག་ནས་ཨ་ནི་ཨ་རི་གི་ཌོ་ལར་དེ་ད་ཐེར་འབུམ་1ཚེག་གི་དེ་ག་ད་ཡང་ཕའི་རོགས་སྐྱོར་ཞིག་བྱེད་ཀྱི་ཡོད་དེ་རེད། ག་ད་ད་གནས་ཚུལ་ཞིག་ག་ད་ཅིག་དེ་དོན་ད་དེའི་རོགས་སྐྱོར་ནང་ད་ད་ལ་དེ་ད་ཨ་རི་གི་ཏིག་སི་ད་མཚོན་ཆ་གཞན་ན་ཚོང་ཚོ་ད་དེ་ཧའི་མར་ལ་ཉ་ཞུ་བ་ཕ་ཏིག་ཐག་རིང་པ་ཕེབས་ཐུབ་ཉེན་ཟེར་བ། ཨ་ཏིག་ཤུགས་ཆེ་བ་ཏོ་ཐུར་བ་འོ་དེ་གི་མཚོན་ཆ་དེ་རིགས་དེ་ག་ལ་གང་ས་བཏང་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་དང་ང་ཚོ་ཨིན་ཇི་སྐད་དུ་ན་air defense system རེད་བ། འོ་དེ་གི་རིགས་ཨ་ནི་དེ་ཡང་སྤྱིར་བཏང་ད་དེ་འདྲ་ག་ད་དེ་ད་ང་ཚོ་ཅིག་ལྕགས་ཁྲབ་འཁོར་ལོ་གི་དེའུ་ཟེར་བ། ཨ་ནི་དེ་ཡང་ང་ཚོ་ཏིག་ད་མེ་མདའ་ཆེ་བོ་ཆེ་བོ་དེ་རིགས་ག་ད་རེད་བ། འོ་དེ་འདྲ་གི་ད་དེའུ་ག་ལ་གང་འཚམ་ཞིག་བཏང་གི་ཡོད་དེ་རེད། ཡང་ཕའི་གནས་ཚུལ་འདྲ་བོ་ཅིག་ཐོན་ཏེ་ཡོད། འོ་ལགས་སོ། ད་དེ་རིང་ཕ་ཅིག་ད་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ད་ལྟ་དེ་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་དེ། ད་དེ་ཡང་སྤྱིར་བཏང་དེ་རིང་ཁ་ལོ་ང་རང་གི་འཆར་གཞི་རོགས་ཀྱང་དེ་རིང་དེ་རེད། ད་བརྙན་ཐུང་བཟོ་ཡ་དེར་ཅིག་དེ་གྲ་སྒྲིག་འདྲ་བོ་ཞིག་གལ་མེད་རོགས། ད་ཁ་ཚ་དེ་རིང་དུ་ཡང་ང་རང་ལས་ཀ་འགྲོ་དེ་ཡང་ཕ་ཅིག་ད་ལྟ་བར་དུ་ཕྱི་ལོགས་འགྲོ་ད་ད་ལྟ་གཞི་ནས་ནང་ལ་གླེང་རོགས། འོ་ད་དེ་རིང་སྤྱིར་བཏང་ད་ང་བཟོ་ཡ་འཆར་གཞི་དེ་གལ་མེད་དེ་ཡིན་ན་དེ་རིང་ཡང་ཏིག་སི་ད་གནས་ཚུལ་ཡོད་པ་སོང་ཙང་ཨ་ནི་དེ་རིང་དེ་ལ་ང་རེ་ད་ཅིག་གསལ་བཤད། དེ་ཕྱི་ད་དེ་རིང་དེ་ཉིན་ང་མཐའ་མ་ད་ང་ངའི་བརྙན་ཐུང་ཟིན་ནས་ཚང་མ་ལ་ང་འདི་ལ་ད་རེ་སྐུལ་ཅིག་ག་རེ་ཞུ་ཡ་ལ་ད་དེ་ང་ཚོ་ག་ཟེར་དེ། ད་དེང་སང་ཕ་ཅིག་ད་ངའི་བརྙན་ཐུང་འདི་ད་ཅིག་ཕ་ཞེ་དྲག་ཅིག་གང་ད་ཅིག་ཁྱབ་ཀྱི་ཟེར་མ་རེད་བ། འོ་དེ་འདྲ་སོང་ཙང་ད་ང་ག་ཟེར་དེ་ད་ངའི་བརྙན་ཐུང་ཟིན་ནས་ཁ་ཤས་ང་ལ་ཚུར་སྒེར་ལ་འབྲེལ་བ་བྱས་བྱས་ཨ་ནི་ད་དེང་སང་རང་བརྙན་ཐུང་བཟོ་གི་མི་འདུག་ཨ་ནི་ག་རེ་བྱས་ནས་བཟོ་གི་ཡོད་མ་རེད་དེ་འདྲ་ལབ་མཁན་དེ་གང་ད་ཅིག་ཡོང་གི་འདུག་ཡོང་གི་འདུག་རེད་བ། འོ་དེ་འདྲ་སོང་ཙང་ཕ་ཅིག་ད་ཁོང་ཚོ་ལ་ངའི་བརྙན་ཐུང་འདི་གལ་ཅིག་ ད་རག་གི་མེད་ཟེར་ཡང་ཁོ་ཚོ་ལ་གང་ལྟར་ཅིག་ཐོབ་གི་ཟེར་མ་རོ། འོ་དེ་འདྲ་སོང་ཙང་ཨ་ནི་ངས་བརྙན་ཐུང་ཟེར་མཁན་ཚང་མ་ཡིན་ད་ག་སྲིད་ཡག་ཤ་ཞུ་ན་ངས་དེ་ཕ་གང་མང་མང་གང་ལྟར་ད་ཅིག་འཇིགས་སྐུལ་ཅིག་གང་ལྟར་ཅིག་བྱེད་རོགས་བྱེད་ན། ད་དེ་ཡང་དེང་སང་གི་བརྙན་ཐུང་ཕ་ཏིག་ད་གང་ལྟར་མང་པོ་ཞིག་ལ་ཁྱབ་ཀྱི་མེད་ཡོད། ད་གང་ལྟར་དེ་ཐུག་ས་དེ་ད་ལྟ་འདི་ག་ས་དེ་ད་ལྟ་ཁ་སང་ཐོག་ནས་ང་ཚོ་ད་ལྟ་དེ་ང་རང་གི་ད་ངའི་བརྙན་ཐུང་དེ་བཏང་ས་དེ་རེད། ད་ང་ཚོ་ག་ས་དེ་ཏེ་ལི་གུ་རམ་གི་དེ་ཚོགས་པ་དེ་ཚོ་ནང་ཆེ་བོ་གཉིས་རེད་བ། དེ་ཚོགས་པ་ནང་ལ་ཕ་ཚོགས་པ་གཉིས་ཆ་ནང་ཕ་ཆེ་མི་ཁྲི་ལས་བརྒལ་བ་དེ་གང་ལྟར་ཅིག་ཚོགས་པ་གཉིས་རེད་བ། འོ་དེ་ད་ང་ད་ཁ་སང་ཐོག་རྟག་པར་གང་ལྟར་ཅིག་བཏང་གི་རེད་བ། དེ་ན་དེང་སང་དེ་གང་ལྟར་ད་དེ་ཚོགས་པ་ནང་ལ་དེ་གང་ལྟར་ཕེ་ད་ཅིག་ག་ལོ་ད་སྐད་ཆ་བཤད་མཁན་ད་ད་མེ་སེ་ཇི་བཏང་མཁན་དེ་གང་ལྟར་མང་དྲགས་ཡོད་ཟེར་བ། འོ་དེར་སོང་ད་དེ་འདྲ་དེང་སང་དེ་གི་ཚོགས་མ་གཉིས་ཆ་ལ་ང་ད་དེ་བརྙན་ཐུང་དེ་གས་བཏང་ཐུབ་འདུག་ངས་བཏང་ན་གང་ལྟར་ད་དེ་ནི་ཅིག་དེ་ག་ལ་ལམ་སང་མེད་པ་བཟོ་ཤོར་ཡང་མ་གང་ལྟར་ཕེ་ད་བཏང་ས་ཁོ་རང་མེད་པ་འདྲ་བོ་ཅིག་གང་ལྟར་ད་དེ་ཆགས་རེད་བ། འོ་དེར་སོང་ཙང་ཨ་ནི་དེ་གི་ཚོགས་པ་ནང་ལ་ཡོད་རྒྱུ་ཡང་ཕལ་ཆེར་མི་ཁ་ཤས་ལ་ད་ངས་བརྙན་ཐུང་དེ་ཚོ་ཅིག་རག་གི་ཡིན་ས་མ་རེད་བ། འོ་དེར་སོང་ཙང་ཨ་ནི་ད་ངས་བཏང་ཐུབ་གི་མེད། གང་ལྟར་ད་དེ་གི་ཚོགས་པ་ཚོ་ན་ཡང་ཡོད་རྒྱུ་ངའི་བརྙན་ཐུང་གཟིགས་མཁན་དེ་ཡིན་པ་ན་ཨ་ནི་ཕར་ཚུར་ཡང་འཇིགས་སྐུལ་གང་མང་མང་བྱེད་ཐུབ་ན་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ལ་ཕན་གི་རེད། བརྙན་ཐུང་གཟིགས་མཁན་ཙམ་མ་ཡིན་པ་ཨ་ནི་ང་ལ་ཡང་གང་ལྟར་ཕན། ང་ལ་གང་ལྟར་ད་རྒྱབ་སྐྱོར་བྱེད་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་ཀྱི་རེད་བ། འོ་དེར་སོང་ཙང་ཨ་ནི་ཚང་མ་ཡིན་གང་ལྟར་ད་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་རེད་ད་རེ་སྐུལ་ཅིག་གང་ལྟར་ཅིག་བརྒྱབ་སྟེ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ན་ད་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་དེ་ར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ན། ཨོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ན་མཇལ་ཡོང་།